ཁྱེད་ཁ་པར་ཅི་རེད། ཁ་པར་ཨང་གྲངས་མ་ཟེར། ཁ་པར་གང་། བཞི་པ། བཞི་པ་ཨེ། མ་རེད་ལ་མ་རེད། དེ་ག་རེ་ག་རེ། ཁོང་གི་ག་འདྲ་དྲན་འདུག་ཡ། བཞི་པ། བཞི་པ་ཨེ། མ་རེད་ལ་མ་རེད། དེ་ག་རེ་ག་རེ། ཁོང་གི་ག་འདྲ་དྲན་འདུག་ཡ། ཁྱེད་རྣམ་པ་ཚོས་འདི་ན་ཡི་གེ་ཅིག་རྒྱབ་ཤོག་ད། དེ་ག་རེ་ཡིན་ས་རེད། རྒན་ལགས་རྣམ་པ་གཅིག་གསུང་རོགས་གྱིས་དང་། སྐུ་ལས་ཁག་སོང་དངོས་གནས་དྲང་གནས། འོ་ལེ། ཁྱེད་རྣམ་པ་ཚོས་འདི་ན་གཅིག་གསུང་རོགས་གྱིས། ག་རེ་ཡིན་ས་རེད། རྒྱལ་བ་ག་རེ་རེད། ལྐོག་གཏམ། ལྐོག་གཏམ། ལྐོག་གཏམ་རེད་ཟེར། ལྐོག་གཏམ། ལྐོག་གཏམ། ལྐོག་གཏམ་རེད་བ། འོ་ད་ཧ་གོ་སོང་རེད་བ། ལྐོག་གཏམ་རེད་ཟེར། ཁོང་རྣམ་པ་ཚོ་ཚང་མ་གི་ཤེས་ཤག་དེ་ནས་དཔེ་ཡག་པོ་རེད་བ། འོ་ལེ། ཁྱེད་རྣམ་པ་ཚོས་རིན་མེད་ཀྱི་དོ་ཁུར་ལས་མི་ཉན་འདུག་ན་དམར་པོ་དང་སེར་པོ་རེ་རེ་སྦྱོར་དང་། དེ་ང་ཚོ་ས་ཁོངས་ཡང་ལྟ་ཐུབ་ཀྱི་རེད་བ། དུས་ཚོད་རྗེས་པ་ལ་ཁ་ནས། འོ་ལེ། དེ་རྒྱབ་ལོགས་ལ་ཚ་པོ་འདྲ་ལྟ་ཟེར་ས་ཟེར་འདུག་ཡོད་རེད། ཁོང་རྣམ་པ་ལྟ་ད། ཡ། དེ་ནི་ང་ཚོས་ད་དུང་ཅིག་འདྲ་དགོས་མ་རེད་ལེ། ཚང་མ་མཉམ་དུ་ཡིན་རེད། མཉམ་དུ་དེ་འདྲ་མང་པོ་ཅིག་འདྲ་རེད། ཡ། དེ་ནི་ཇེ་ཆུང་ཇེ་ཆུང་འགྲོ་ནས་མཐའ་མ་མེད་འགྲོ་ཡ་དེ་ཅི་རེད། ཁ་བ། ཁ་བ། ཁ་བ་ཨེ། ཁ་བ་ཟེར་ན་ད། ཁངས། ཁངས། ཁ་བ་ཟེར་ན་ཆག་པ་ཟེར་ན་ད་ཚང་མ་འདྲ་དེ་ཡོད་རེད། ཁྱེད་རྣམ་པ་ཚོ་གསུང་ཡ་དེ་འདྲ་དེ་ཡོད་རེད། འོ་ཡ། དེ་ནས་ཚ་གདུག་རྒྱག་ཡོང་དུས་དེ་ནས་དངོས་པོ་ག་འདྲ་ཞིག་དུང་ཡོང་གི་རེད། དེ་ནས་ཡང་གྲང་མོ་ཆགས་ཡོང་དུས་ཡང་མེད་འགྲོ་གི་རེད། དེ་ག་རེ་ཡིན་ན། དྲོད་དང་རླུང་། ཚ་དྲོད་རྒྱག་ཡོང་དུས་དེ་གཟུགས་པོ་ཁ་ལ་དེ་ཡོད་རེད། ད་དེ་རྔུལ་ཆུ་རེད་བ། འོ་ཁོང་ཡག་པོ་ཤེས་ཀྱི་འདུག་བ། འོ་ལེ། དེ་ནས་ས་ལ་མར་ལྷུང་ཚར་རྗེས་ཡར་འཕར་ཡ་ཡོད་མ་རེད། དེ་ག་རེ་ཡིན་ན། ཆུ། མི་ཨེ་གི། ཁོང་གི་དཀྲོག་གཏམ་རང་རེད་ཤག་ཟེར་ཡ། དེ་ས་ལ་མར་ལྷུང་ཚར་དུས་དེ་ནས་ཡར་འཕར་ཡ་ཡོད་མ་རེད་ཟེར། མི་ཁོང་གཉིས་འཕར་གྱི་ཡོད་ས་ད་ཕར་ཆེ། རྩེད་མོ་ལ་རྒན་ཡོང་། ཆུ། ཆུ། ཆུ་ཨེ། ཁབ། ཁབ། ཆུ། ཆུ། ཆར་པ་དེ་ཚོ་ཚང་མ་ར་ཆར་པ་ཟེར་འདྲ་ར་རྒན། འོ་ཡ། དེ་ནས་ངས་ད་དུང་ཅིག་འདྲི་ཨ་རྒན་རྣམ་པ་གཉིས། དངོས་པོ་ཅིག་ག་ཚོད་ཆེ་ན་ལྗིད་ཁོག་དེ་ཙམ་ཆུང་འགྲོ་བ་རེད། དེ་ག་རེ་ཡིན་ན། སྒོར་མོ། སྒོར་མོ། དངོས་པོ་ཅིག་ལྗིད་ཁོག་ག་ཚོད་ཆེ་ན། ལྗིད་ཁོག་ཟེར་ན། ལྗིད་ཁོག་ཟེར་ལྗིད་རེད་བ། དངོས་པོ་ཅིག་དེ་ག་ཚོད་ཆེ་ན་ལྗིད་ཁོག་དེ་ཙམ་ཆུང་འགྲོ་གི་རེད། ལྗིད་ཁོག་ཟེར་ན་ལྗིད་ཆེན་པོ་ད་ཟེར་ལབ་གི་རེད་བ། ལྗིད་ཁོག་ལྗིད་ཚད་ཡོད་རེད་བ། འོ་ལེ། ལྗིད་ཚད། འོ་ལེ། ག་རེ་རེད། ཅི་ཙག་གོ་དངོས་པོ་ཆི། ཡ་ཁྱེད་རྣམ་པ་ཚོ་གཅིག་གསུང་རོགས་གྱིས། ཐད་གཏོང་ནང་ལོགས་དང་པོ་གཅིག་གསུང་རོགས་གནང་། བཀའ་དྲིན་ཆེ། ཆ་ཚང་ལོ། ག་རེ་ཡིན་ན། ནམ་རྒྱུན་ད་ང་ཚོ་བྱིས་པ་ཚོས་རྩེད་མོ་ཆེན་པོ་རྩེ་འདི་ཁོག་དེ་ཡོད་རེད་བ། དེ་ག་རེ་ཡིན། སྤོ་ལོ། སྤོ་ལོ། སྤོ་ལོ་ཁ་ཐག་ཉེ་པོ་རེད། ད་ད་ལྟ་གཅིག་ལབ་སོང་ཁོང་གིས། རྐང་རྩེད་སྤོ་ལོ། དབུགས་ལྒང་ཟེར་ནི་རེད་བ། དབུགས་ལྒང་། ཨོ་ལེ་དབུགས་ལྒང་ཟེར་རེད། རྒན་ལགས་གཏམ་དཔེ་ཨེ་ཤེས། གཏམ་དཔེ། གཏམ་དཔེ་གང་རུང་བཤད་ན་ཉན་ནི་རེད། ཨོ། ཉན་ནི་རེད། ཡ་རྒན་ཁྱེད་ཨེ་ཤེས། དེ་ཚེ་ག་ལེ་ཅག་ཁྱེད་ཤེས་ནི་རེད་བ། ཁྱེད་ཨེ་ཤེས། གང་རུང་བཤད་ན་ཅི་བྱ་ཟིག་ཤེས། ཨོ། ག་རེ་བཤད་ན་འགྲིག་གི་རེད། ཁྱེད་སྐྱོན་མ། ཁ་བཤད་ཆུ་འབུད་པ་ལག་ལེན་གསེར་གྱི་ཐིགས་པ། ཡ་ཁྱེད་ཅེས་གསུངས། གཏམ་དཔེ། ཟས་གོས་རྒྱུ་དང་བསྟུན་དགོས། སྤྱོད་པ་མི་དང་བསྟུན་དགོས་ཟེར། དེ་ག་རེ་ཡིན་ན་རྒྱུ་མཚན། རྒྱུ་མཚན། ཁྱེད་གཉིས་འགྲན་བསྡུར་ཡིན་རེད། ཡ་ད་རྒྱུ་མཚན་མང་པོ་མ་བཤད་ན་ཅིག་མི་བྱུང་། ཡ་ཁོང་ཡིན་ཧ་གོ་འགྲོ་གི་རེད་བ། ཨ་མའི་བུ་ལ་ཡོན་ཏན་ཡོད་ན་དགའ་ལྡན་ཁྲི་ལ་བདག་པོ་མེད། མིག་གིས་རྒྱང་ལ་ལྟོས། ལྟད་མོ་རྒྱང་ན་ཡོད། ཨོ་ཡ། འདང་ཟིག་རྒྱག་དེ་སུ་རེད། དེ་ལོ་ནང་ལ་ཕོག་ཤོག་ཉིས་སྟོང་གི་ཁྲུས་ཟེར་ཟེར། ཨོ་ཡ། ཡ་དེ་ནི། ཐོ་བ་ལ་སྐྲང་མོ་རེད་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 དེ། རྒྱལ་བ། དྲན་གི་འདུག་ད་གི། མི་དྲན་གི། མི་དྲན་གི་རྒྱན། ཕ་སེམས་བུ་ཡིན་བུ་སེམས་རྡོ་ཟེར་གྱི་ད། ཨོ་ལགས་སོ་ལགས་སོ། ཁོང་རྣམ་གཉིས་ཡག་པོ་བྱས་ད། ད་ངས་ཐ་སྙད་ཁ་ཤས་ཅིག་འདྲི་དགོས་མ་རེད་ལ། དེ་ནས་ང་ཚོ་དེ་ཙམ་བྱས་རེད། རྒན་རྣམ་གཉིས་ཡང་དཀའ་ལས་ཁག་སོང་། དངོས་གནས་དྲང་གནས་དཔེ་ཡག་པོ་ད། དེ་ནས་ང་ཚོ་ཚང་མ་ད་གཙོ་ཆེ་བ་མཉམ་དུ་སློབ་སྦྱོང་རེད་བ། གཞན་དག་ཅིག་མ་རེད། དེ་ཁྱོས་ཤེས་ཨ་ངས་མི་ཤེས་ཨ་ཟེར་ནས་ཅིག་ཁ་ཁ་ལ་དེ་དབྱེ་བ་ཡོད་མ་རེད། དེ་ཚང་མ་སློབ་སྦྱོང་རེད། དེ་ང་འདྲ་ཡིན་ན་ཡང་ཁྱེད་རྣམ་པ་ཚོ་གི་སྡུག་བ། སྐྱོ་བ། དེ་འདྲ་རེད་བ། ཨོ་ཡ། ཡ། གླ་རྗེས་ཐོང་ཟེར་ན་གི། གླ་རྗེས་ཐོང་། གད་སྙིགས་སྒམ། སྙིགས་ཟོམ་ཟེར་འདྲ་ར། ཨོ་ཡ། ཁོང་ཡིན་ཞེས་ཅི་ཟེར་ན། ཞེའུ་ཅི། སྐུ་ཁྲེལ་གི། ཨོ་རི་ཧྲོ་ཆི་ཟེར་ན་གི། ཆུ་ཁོལ་འདུག་ས། ཆུ་ཁོལ། ཞོ་ཆུ་སོ་ཆི་ཟེར་ན་འགྲིག་གི་རེད་བ། ཨོ་ཡ། དེ་ནི་དཀའ་ལས་ཁག་སོང་ཨ་རྒན་རྣམ་གཉིས་སྐུ་ཚེ་རིང་། ཡ། དེ་ནི་བཀའ་དྲིན་ཆེ་ཨ་རྒན། ང་ཚོ་རྗེས་མ་མཇལ་ཡོང་ཨ། ཡ་སྐུ་ཚེ་རིང་། ཨོ་ལེ། ཡ། ད་ཁོང་རྣམ་པ་ཚོ་དེ་ནི་ཕར་ཅིག་འགྲོ་རེད། འདི་ནང་ལོགས་ལ་གཉིས་བསྡད་དང་དེ་གཉིས་ཚ་པོ་དང་། འདི་ཚོང་ཁང་དེ་ཕལ་ཆེར་གསར་པ་འདྲ་ཡིན་ས་རེད། ཁོང་གཉིས་ལས་སླ་བོ་དེ་འདྲ་འདྲ་རེད། ཅི་ཅུང་མ་རེད། ཁོང་གཉིས་དེ་སྤྱིར་བཏང་ཚོང་ཁང་འདྲ་དེ་འདྲ། ཨོ་ཅ་ལག་དེ་ཚོ་ཡག་པོ་ད་ལེ། དེ་དེ་ན་ཅི་ཡར་སོང་དེ་དེ་ས་རེད། ཁྱེད་ཕ་ཡུལ་ག་ནས་རེད། 塔工的。 ཐ་གོང་ཟེར་ན། 就是 ཨོ་ཐ་གོང་ཆུ་རྒྱར་ཟེར་ན་ཅིག་ད་ལེ། 对。 ཡ། དེ་གཉིས་ཕ་ཡུལ་གཅིག་ར། ཨོ་ད་དེ་རྒན་ཁོང་། ཨོ་ཁྱེད་དེ་ནུ་མོ་རེད་བ། དེ་ནི་རོགས་པ་རེད། ཨོ་ལགས་སོ་ལགས་སོ། ཁྱེད་སྐྱོན་མ་རེད། ངོ་ཚ་ན་བྱེད་ཉན་གི་མ་རེད། ཡ་ང་ཚོ་འདི་ན་ཚ་བལྟས་ཚེ་ཉན་ན་ཁྱེད་གཉིས་ཁོམ་པ་ཨེ་ཡོད། ཡོད་ཡོད། ཁོམ་པ་ཡོད་ཨེ། བོད་སྐད་ཡག་པོ་ཤེས་ནི་རེད་བ། ཨོ་ད་དེ་ནི་དཔེ་རེད། དཔེ་སྐད་གྲགས་རེད། སི་སི། ཨོ་ཡ། དེ་ནི་རྒན་འདི་ན་ཚ་ཕེབས་ཡོང་རོགས་བྱ། དེ་ཚོང་ཁང་དེ་ཁྱེད་གཉིས་ཕ་ཡིན་ནི། ངའི་ཨ་ཅེ་གན། ཁྱེད་ཨ་ཅེ། ཨ་ཅེ་ཨང་། ཁྱེད་ཅི་རེད། ངའི་ཨ་ཅེ་རེད། ང་འདི་ཚོང་ཁང་བདག་ཡིན་དེ། ཚོང་བདག་ཚོང་བདག་ཁྱེད་རེད་ད་ལ། ཚོང་བདག་ང་མ་རེད། ངའི་ཨ་ཅེ་རེད། བཙན་བ་ལགས་རྒན་ལགས་སོ་ལགས་སོ། རེད་རེད་རེད། ད་དངོས་གནས། ཨོ་ཡ། དེ་ནས་རྒན་ཁྱེད་ལ་དེ་ལས་སླ་བོ་སྒང་ནས་བཅར་འདྲི་བཟོས་ན་འགྲིག་གི་རེད་བ། ཨོ་ཡ། འདི་ཐ་སྙད་སྐོར་ནས་སློབ་སྦྱོང་བཟོ་མྱོང་ཡོད། མྱོང་། ཨོ་ད་ཁོང་གིས་ཡག་པོ་བཟོ་མྱོང་ཡོད་ས་རེད། དེ་ག་རེ་ཞིག་ཅིག་གསུང་རོགས་གནང་། སློབ་ཆུང་སྐབས། ཨོ་ལགས་སོ་ལགས་སོ། རེད་རེད། དེ་ནས་ཁྱེད་འདི་ཐ་སྙད་སྐོར་ནས་ཡག་པོ་ཤེས་གི་རེད་བ། ངས་དང་པོ་གཅིག་འདྲི་ན་ཡང་ཡག་པོ་ཡོད་རེད་བ། གཅིག་འདྲི་ཨེ་རེད། ཡ་དེ་ནི་རྒན་ལགས་གྲ་སྒྲིག་ཚར་སོང་། ལས་ཀ་དགོས་རེད་ད་རྩྭ་དགོས་རེད་གི། རྩྭ་མོ། ཨོ། ལགས་སོ་ལགས་སོ། ཨོ་ཡ། 奶茶ཟེར་ན་རྒན་ག་རེ་ལབ་དགོས་རེད། འོ་ཇ། འོ་ཇ་རེད་བ། 牛奶ཟེར་ན། འོ་མ། འོ་མ་རེད་བ། 啤酒ཟེར་ན། ཆང་། སྦི་རག་ཟེར་ན་འགྲིག་རེད་བ། སྦི་རག་ཆང་ཟེར་ན་འགྲིག་དེ་ཡོད་རེད། 矿泉水ཟེར་ན། གཏེར་ཆུ། གཏེར་ཆུ་རེད་བ། ཨོ་ཡ། 奶茶དེ་ལབ་ཚར་རེད་བ། ཡ་可乐། ཁུ་ནག་ཁུ་ནག་རེད་བ། 咖啡། ཁོ་ཧྥེ། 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 དེ་ཚ་པོ་འདྲ་ལ་དེ། ཁོང་ཐད་གཏོང་ནང་ཅིག་འདྲ་ཡོང་རེད་ངས། 咖啡ཟེར་ན་བོད་སྐད་ག་རེ་ལབ་དགོས་ཡིན་ན། ཁྱེད་རྣམ་པ་ཚོས་འདི་ན་ཡི་གེ་ཅིག་སྦྱར་རོགས་གྱིས། 咖啡ཟེར་ན་བོད་སྐད་ག་རེ་ལབ་དགོས་རེད། ཚིག་ཇ་རེད་བ། ཨོ་ལེ། ཁྱེད་འདར་དབྱངས་ཨེ་ཡོད། ཡོད་ན་བཞག་དགོས་ག། ཉན་གི། ཉན་གི་ཨེ། ལགས་སོ་ལགས་སོ། རེད་རེད། ཡ་དེ་ཁོང་འདར་དབྱངས་ཅིག་བཞག་དང་། ཁྱེད་ཁ་པར་ཅི་རེད། ཁ་པར་ཨང་གྲངས། ཁ་པར་ཨང་གྲངས་མ་ཟེར། ཁ་པར་གང་ན་ཡོད་ཁྱེད་ཁ་པར། རྒྱ་བ་དེ་ཁ་པར་དེ་ཅིག་བཞག་རོགས་གྱིས། ཡ་ཁོ་ཡིན། ཡ་དེ་ཡ་ཅིག་བཞག་དང་། རྒན་ལགས་དེ་གླུ་ཅིག་བླངས་ན་འགྲིག་རེད་པ། འདི་ནང་ལོགས། འདི་ལེན། ཉན་སྐད་སྙན་པོ་ད་ལེ། འདི་ལེན་མི་ཤེས། འདི་ལེན་མི་ཤེས། ཡ་དང་པོ་ཁྱེད་ཁ་པར་ཡར་དགོས་སོ། ཁྱེད་སྐྱོན་མ་རེད། ག་ལེ་སེམས་ལྷོད་ལྷོད་བྱེད་དང་དེ་ཏག་ཏག་འགྲིག་དེ་ཡོད་རེད། ཨོ་ཡ། ཁྱེད་རྣམ་པ་ཚོས་正能量ཟེར་མང་པོ་ཅིག་རྒྱག་རོགས་གྱིས། 正能量། 正能量། ཨོ། ང་དོ་ཁུར་བཟོས་ཡོད། ཟེར་སོང་། ཁོང་རྣམ་པ་ཚོ། ཡ། རྒན་ལགས་དེ་གླུ་ཐུང་ཐུང་ཅིག་བླངས་ན་འགྲིག་རེད་བ། ཅེ་ཅུང་མ་རིང་པོ་མ་བླངས་འགྲིག་རེད་ཨ། ད་ངན་པ་ལས་མི་ཤེས། ངན་པ་ལས་མི་ཤེས། ལགས་སོ་ལགས་སོ། རེད་རེད་རེད། ཅེ་ཅུང་མ་རེད་ཡ། དེ་ང་ཚོ་དྲི་བ་འདྲི་ཨ་རེད། ཡ། 红灯 ཟེར་ན་གན། རྒྱ་བ་ཡ་འདི་ན་ཚ་ཕེ་གི་རྒྱ་བ་ཁོ་མི་ཚ་པོ་ཡོད་རེད། ཁོ་ཚ་པོ་འོ་ད། རྒྱ་བ་ཁྱོད་ད་ཡོན་ཅེ་ཡ་ཁོ་ཆ་ཅེ་ཡ་ད་རྒྱ་བ། ག་རེ། མི་ཤེས་མོ་རང་ཅེ་རྒྱ་ད་དེ། དེ་ཅེ། དེ་མི་ཤེས་དེ་ཅེ། ལ་དྭགས་དེ། ལ་དྭགས་དེ། ལ་དྭགས། ལ་དྭགས་དེ་ཚོ་སྤྲད་སྔ་མ་སོང་། ལ་དྭགས་མོ་རང་དེ་སྤྲད། ཡ། ཡ་ཡ་ཡ། མི་ཤེས་ཡག་པོ་འདུག་མི་ཤེས་ཡག་པོ་འདུག་རེད་རེད་རེད། ཁྱོད་ངོ་ཨེ་ཤེས་མོ། ངོ་མི་ཤེས། དེ་མོ་གླུ་ལེན་མི་ཤེས་ཟེར་གླུ་ཅིག་བརྩིགས་ཚར། མདོག་ད། གླུ་ལེན་ཤེས་མདོག་ཁ་པོ་རེད། གླུ་ལེན་ཤེས་ཀྱི་རེད། གླུ་ལེན་ཤེས་ཀྱི་རེད། བཙན་མོ་ཡ་ཁྱེད་གཉིས་ངོ་ཨེ་ཤེས། ངོ་མི་ཤེས་ཟེར། ངས་ད་ཡང་ན་མང་པོ་མཐོང་སོང་ད་མོ་རང་གླུ་ལེན་ས། ད་ཡང་ན་གླུ་ལེན་ས་མང་པོ་མཐོང་སོང་། དངོས་གནས་མཐོང་སོང་། དངོས་གནས། སྐད་ཡག་པོ་འདུག་ཅིག་ལྟ་ད། དེ་རོ། ཁོང་གླུ་ལེན་གི་ཡོད་ས་རེད་དེ་ཡ། མེད་མེད། ངོ་མ་མེད། ངོ་མ་མེད་ཟེར་ལ། ཡ་དེ་ནས་ཁོང་ལ་གླུ་ལེན་སྟངས་ཅིག་ག་འདྲ་ཡིན་ན་ཅིག་ཚབ་དང་། དེ་ཡང་ཡག་པོ་ཡོད་རེད་བ་གླུ་གཞས་ཟེར་ཡ་དེ། རེད་རེད། ད་ག་རེ་ལབ་དགོས་འདུག་ཟེར་ན། ཕལ་ཆེར་ལེན་ཤེས་མདོག་ཁ་པོ་རེད་ལེན་རྒྱུ། རྐང་གཅིག་ལེན་ཤེས་ཀྱི་མེད་གི། གཞས་རྐང་གཅིག་ལེན་མི་ཤེས་ལེ། ལེན་མི་ཤེས། ལེན་མི་ཤེས། རྫུན་བཟོ། ངོ་མ་མི་ཤེས། ཁྱེད་རྣམ་པ་ཚོས་སྤྲོད་ན་ལེན་ཟེར་མང་པོ་ཅིག་རྒྱག་རོགས་གྱིས། སྤྲོད་ན་ལེན། རྫུན་བཟོ། རྫུན་བཟོ་འདུག་རེད། ངོ་ཚ་ན་དེ། ཨོ། དེ་ཁོང་དབྱིན་ཡིག་དགེ་རྒན་རེད་ཟེར་རྒྱ་བ། རྒྱ་བ་དབྱིན་ཡིག་དགེ་རྒན་ཅིག་མ་རེད་ད། ཧྲ་ལ་ཧྲ་ལ་ཟེར་ནས་འགྲོ་དུས་ར། ཡ་དེ་ལ་ད་ལན་ཅིག་ལེན་ཐུབ་ཚར། དེ། དུང་སེམས་ཡོད། མ་རྩ་རྒན་མིང་ག་རེ་ཟེར། ཁྱེད་མིང་ག་རེ་ཟེར་ཟེར། ང་། མིང་ག་རེ་ཟེར། ཉི་མ་མི་མ། ངུ་མ། ཉི་མ་མཚོ། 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 ཨོ་ད་ལྟ་ཉི་མ་མཚོ་ཨོ་ལེ། དུང་སེམས་ཡོད། ང་མིང་ཟེར་གི། ཉི་མ་མཚོ། མ་ཟེར། དུང་སེམས་ཡོད། ཉི་མ་མཚོ། མ་ཟེར། དུང་སེམས་ཡོད་ཟེར། མཚོ་ལི་ཟེར་པི། ཡ། ཁོང་གི་གླུ་ལེན་ཡ། ཉི་མ་མཚོ། ཡ། ཁོང་གི་གླུ་ལེན་ཡ། གཅིག་ལ། དེ་ང་ཚོ་བློ་ལ་མ་གཅིག་འགྲོ་དགོས་ཡོད་ས། དྲ་དྲ་མོ། འགའ་འགའ་འདུག་ཡ་རྒྱ་བ་གླུ་ལེན་སྟངས་ཡག་པོ་ཅིག་ཚར་དུས་དེ་ནས་གཙོ་བོ་ཡོད་རེད། ཡ་འདི་ན་ཚ་ཕེ་ཤོག་གི། ཚོང་ལས་གིན་འདི་ན་ཚ་ཕེ། གིན་འདི་ན་ཚ་ཕེ་ཐད་གཏོང་ནང་ལོགས་ལ་ཡ་ལྟ་དགོས་རེད། དེ་ནས་ཁྱེད་ཚོང་ལས་ལམ་ཁ་ཞུགས་ཚར་ར། མ་རེད། ང་ད་མཐར་ཕྱིན། ངས་ད་རང་རོགས་ཡིག་དང་། མཐར་དེ་ནང་ལ་སེམས་སོང་ར། མ་རེད། རེད་ད་ད། ངས་རོགས་པ་རྒྱག་ན། དེ་ནས་ཁྱེད་མ་འོངས་པ་ལས་ཀ་ག་རེ་ལས། ཐད་གཏོང་ཡིག་ས་ཁོ། ཐད་གཏོང་ཨེ། ཐད་གཏོང་རྒྱ་བ་ཆ་ཐད་གཏོང་བཟོ་དགོས་ལེ། ད་གྲངས་ག་གི་ད་གྲངས་ག་གི་མི་ད་ལེ། ཁྱེད་རྣམ་པ་ཚོས་སྤྲོད་ན་ལེན་ཟེར་མང་པོ་ཅིག་རྒྱག་རོགས་གྱིས་དང་། སྤྲོད་ན་ལེན་སྤྲོད་ན་ལེན་སྤྲོད་ན་ལེན་ཟེར་མང་པོ་ཅིག་རྒྱབ་དང་། གྲངས་ག་གི་མ་རེད། 100%་ཐམ་པ། སྤྲོད་ན་ལེན་ཟེར་ནས་མང་པོ་ཅིག་རྒྱག་རོགས་གྱིས། བཀའ་དྲིན་ཆེ། རྒན་ལགས་རྣམ་པ་སྤྲོད་ན་ལེན་ཟེར་ནས་མང་པོ་ཅིག་རྒྱག་རོགས་གནང་། སྤྲོད་ན་ལེན་སྤྲོད་ན་ལེན་ཏོག་པང་མ་ཁུག་བཞག་སྤྲོད་ན་ལེན། ཨོ་ད་དེ་འདྲ་འདྲ་ཟེར་གི་ཡོད། ཡ། དེ་ནས་ཁྱོད་ཐད་གཏོང་བཟོ་དགོས་རྒྱུ་མཚན་ག་རེ། ཐད་གཏོང་ག་འདྲ་བཟོ་ཡོང་རེད་ཁྱེད། ཚོང་ལས་གཉེར། ཚོང་ལས་སུའི་ཆེད་ལ་གཉེར་རེད། སུའི་ཆེད་དུ། ཨོ་རོགས་པ་སུ་ཡོད། མེད་ཁུར་མ། ཁུར་མ་ཨེ། ཚོང་ལས་ཅི་གཉེར་དགོས། གོན་པ་བཙོང་པ། གོན་པ་ཅི་བཙོང་ནས། འདྲ་མི་འདྲ། འདྲ་མི་འདྲ། རྒྱབ་བ་གྱོན་རྒྱུ་ཡོད་རེད། ཡོད་རེད། ཅི་ཡོད་རེད། 就是 ཞི་ལུ་གྱོན་རྒྱུ་ཡིན། ཁོང་ཞི་ལུ་རེད་ད་ལེ། ཁོང་ལོ་ཆེན་པོ་རེད། ཁོ། ཨོ། ཁོ་གྱོན་རྒྱུ་ཨེ་ཡོད། མེད། མེད། དེ་ནས་ཁྱོད་སུ་གྱོན་རྒྱུ་ཡོད། ཞི་མོ། ཞི་མོ་གྱོན་རྒྱུ་ཨེ། ཨོ་རེད་རེད་རེད། ང་གྱོན་རྒྱུ་ཨེ་ཡོད། ཡོད་ཨེ། ཡོད། ཡ། ཅི་འདྲ་ཟེར་ཏེ། ང་ཞི་མོ་རེད་ལེ། མ་རེད། དེ་ནས། དེ་འདྲ་འདྲ་མི་འདྲ་ལབ་ཉན་མ་རེད་འོ་གི། དེ་ང་གྱོན་རྒྱུ་ཅི་ཡོད། མ་ཡི་就是། ཞི་ལུ་ཞི་མོ་གཉིས་ཀ་གྱོན་ཉན་ནི་ཡོད། དེ་ནས་ཁོང་གྱོན་རྒྱུ་ཅི་ཡོད་མ་རེད། ཁོང་ད་ལྟ་ད། ངས་སྐད་ཡག་མོ་ཧམ། ད་སྐད་ལ་ཡིན་མ་ཟད། འདི་ཁོང་གི་གྱོན་ཡ་ཡོད་རེད་བ་ཅི་དེ། ཡོད་རེད། ཨོ་ད་དེ་འདྲ་ལབ་ད། བོད་ལྭ་རེད་དང་དེ་ནུབ་ལྭ་རེད། རྒྱ་ལྭ་རྒྱ་ལྭ། རྒྱ་ལྭ་ཨེ། ཁྱེད་ལ་རྒྱབ་ལྭ་ཡོད་ཨེ། རྒྱ་ལྭ་རྒྱ་ལྭ་ཟེར་ནི་ནུབ་ལྭ་ར། གོན་པ་གོན་པ། ཨོ་གོན་པ་འདི་འདྲ་བོ་ཡོད་ར། ཨོ་ལེ་ད་ད་ཧ་གོ་གི་ར། རྒྱ་ལྭ་ཟེར་ནི་དེ་ནུབ་ལྭ་ར་བ། འདི་འདྲ་པོ་གོན་པ་ཡོད་ར། དེ་བོད་ལྭ་ཨེ་ཡོད། བོད་ལྭ་མེད། བོད་ལྭ་མེད། བོད་ལྭ་དེ་ཞི་མོ་ཆ་ག་གྱོན་ཡ་ཨེ་ཡོད། ཡོད། ཡོད། དེ་ནི་བུ་ཁོང་གྱོན་ཡ་ཨེ་ཡོད། ཡོད། ཡོད། ད་ཁྱེད་ཚོ། ཁོང་ད་ལྟ་མེད་ཟེར་ཡང་ད་ལྟ་ཡོད་ཟེར་རྒྱབ་བ་ད་དེ་ཅི་རེད། ད་ཡོད་ས་རེད་ག་རེ། བོད་ལྭ་ཡོད་ས་རེད། རྒྱ་ལྭ་ཡོད་ས་རེད། ད་ཚང་མ་ཡོད་ས་རེད་ད། ཚང་མ་ཡོད་ས་རེད། ཡ་ཀྲི་ནི་ལན་ཟེར་མང་པོ་ཅིག་རྒྱག་རོགས་གྱིས་ད། ཁྱེད་རྣམ་པ་ཚོ་ཀྲི་ནི་ལན་ཟེར་ནས། རྒྱག་ཨོ་ལེ་ཀྲི་ནི་ལན་ཟེར་མང་པོ་ཅིག་རྒྱག་རོགས་གྱིས། དེ་ནས་རིན་མེད་ཀྱི་དོ་ཁུར་ལེན་མི་ཉན་འདུག་ན་དེ་དམར་པོ་ནོར་རྟགས་དེ་ཅིག་སླེབས་ད་ཨ་ནི་འགྲིག་དེ་ཡོད་རེད་བ། སེར་པོ་དམར་པོ་དེ་སེར་པོ་ཅིག་རྒྱོབ་ཤོག་ད་ཁྱེད་རྣམ་པ་ཚོ། ཨོ་ལེ། ཡ་དེ་ནས་ད་སེམས་ལྷོད་ལྷོད་བྱེད་དགོས་རེད། བོད་ལྭ་བཙོང་ཡ་ཡོད་རེད་བ་ད། དེ་ནས་ང་འདི་རྒྱ་འཆར་གཞི་ཡོད། ད་རུང་ངན་པ་ལས་མ་ཚར། ལས་མ་ཚར། དེ་ནས་ཁྱོད་མཐར་སོན་ཚར་ནི་ར། སློབ་ཆེན་མཐར་སོན། ལོ་ད་རེད་སོང་། 21། མ་ཟད། སློབ་ཆེན་མཐར་སོན་ནས་ལོ་ག་ཚོད་འགོར་སོང་། ད། 就是刚毕业。 ད་ལྟ་གཞི་ནས་སྤེལ་ཡིན་སོང་། ཨོ་གཞི་ནས་མཐར་སོན་གི་རེད་བ། ཨོ་ད་དེ་འདྲ་ལབ་ད་ད་ཧ་གོ་གི་འདུག་བ། ད་ལྟ་གཞི་ནས་ཧ། ལབ་ད་ད་ཧ་གོ་གི་འདུག་བ། ད་ལྟ་གཞི་ནས་ཧ་དེ། གཞི་ནས་ཧ་དེ་མཐར་སོན་སོང་ཡང་ལམ་ཁ་ལ་དངོས་སུ་ཞུགས་གི་རེད་བ། དེ་དངོས་གནས་ཡག་པོ་རེད་ད་རྒྱ། ཡག་པོ་རེད་ཡག་པོ། ལོ་ཆུང་ཆུང་ལོ་ཆུང་ཆུང་། དཀའ་ལས་ཀྱང་ཡག་པོ་རེད། ཁྱེད་ལོ་ག་ཚོད་ཡིན། ཁོང་ཡང་དེ་ལོ་རྩེ་མོ་ལ་ཁོང་གཉིས་འདྲ་པོ་འདྲ་རེད་ད། ལོ་ང་འདྲ་པོ་འདྲ་པོ་རེད་བ། ཨ་རེད། རེད་རེད་རེད། དེ་ནས་ལོ་ཆེ་ཆུང་ཟེར་ནས་དེ་ཁ་ཡ་ས་ཡོད་མ་ར། དངོས་གནས། སྐྲ་སྐྲ་མོ་འགའ་ད་ལ། དེ་དེ་དང་སྒོ་རྒྱག་མ་ལ། སྐྲ་སྐྲ་མོ་འགའ་ད་ད་དེ་དགོང་སྐྲ་དེ་ག་རེ་ཡིན་ན། ཡ་དེ་ནས་ང་ཚོ་ས་ཁོངས་དུ་བ་ལ་མཇལ་ཡོང་རེད། དེ་ནས་ཁྱེད་རྣམ་པ་ཆ་ཚང་ལོ་སྐུ་གཟུགས་གསལ་དང་ནད་མེད་ཚེ་རིང་བྱ་བ་ལ།